སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་གཞོན་པའི་དངོས་གཞིའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས། ཨང་དང་པོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། འོས་གྲངས་38། གཉིས་པ་སྒྲོལ་མ་ཚེ་རིང་། འོས་གྲངས་བཞི། གསུམ་པ་ཐུབ་བསྟན་ལུང་རིགས། འོས་གྲངས་གཉིས། བྱས་རྗེས་གསལ་བསྒྲགས་ཞུ་ཡས་དང་སྦྲགས་ནས་སྙན་སེང་ཞུ་ཡས་ལ་ཡ། དཔལ་ལྡན་བོད་མི་མང་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལ་ཆེད་འབུལ། འོས་བསྡུའི་སྒྲིག་གཞི་དོན་ཚན་57པ་ནང་གསལ་སྤྱི་འཐུས་པད་མ་འབྱུང་གནས་དང་སྐུ་ཉིད་དབར་འོས་གྲངས་འདྲ་མཉམ་ཐོན་པར་བརྟེན། སྤྱི་འཐུས་རྣམ་པའི་ནང་མོལ་ཚོགས་འདུའི་སྐབས་ཞུ་སྙན། 2016ཟླ་བ་5པའི་ཚེས་30འཁོད་པའི་དགོངས་དོན་སྐུ་ཉིད་ལ་2016ཟླ་བ་5པའི་ཚེས་31ནས། 2018ཟླ་བ་11པའི་ཚེས་30བར་སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོར་རྒྱལ་ཁ་ཐོབ་པར་འདི་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་དབུ་སྐྱོང་གནང་སྒོ་ཁག་རྣམས་དམ་བཅས་ལྷོད་མེད་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བཞེད་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་མི་ས་ཡ་དྲུག་གིས་སྙན་དུ་བརྣག་པའི་འདོད་དོན་སྒྲུབ་སྐོར་ཕྱག་ལས་གང་གནང་བར་ཡར་ལྡན་ཡོང་བའི་སྨོན་འདུན་དང་བཅས། དབུས་འོས་བསྡུ་ལས་ཁང་ནས་ཨ་ནི་སྐབས་16པའི་གི་བོད་མི་མང་སྤྱི་འཐུས་ཀྱི་ཨ་ནི་ཚོགས་གཙོ་དུས་ཡུན་ལོ་གཉིས་དང་ཕྱེད་ཀ་གནང་ཡས་ཀྱི་དང་པོ་དེ་ཨ་ནི་བོད་མི་མང་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས་ལ་ཡ་ཐུགས་གཏན་འཁེལ་སོང་ཞུ་ཡས་ཡིན། དཔལ་ལྡན་བོད་མི་མང་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ལ་ཆེད་འབུལ། འོས་བསྡུའི་སྒྲིག་གཞི་དོན་ཚན་76པ་འབྲུ་དོན་ལྟར་གང་ཉིད་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པར་འདེམས་ཐོན་རྒྱལ་ཁ་ཐོབ་པར། འདི་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་དབུ་སྐྱོང་གནང་སྒོ་ཁག་རྣམས་དམ་བཅས་ལྷོད་མེད་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བཞེད་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་མི་ས་ཡ་དྲུག་གིས་སྙིང་དུ་བརྣག་པའི་འདོད་དོན་སྒྲུབ་སྐོར་ཕྱག་ལས་གང་གནང་བར་ཡར་ལྡན་ཡོང་བའི་སྨོན་འདུན་དང་བཅས། དབུས་འོས་བསྡུ་ལས་ཁང་ནས་2016ཟླ་བ་5པའི་ཚེས་30ལ། བྱས་རྗེས་སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་གཞོན་པ་འདིས་བོད་མི་མང་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ཡང་ཐུགས་གཏན་འཁེལ་བ་ཡིན་ཞུ། དེ་ནས་གཉིས། ད་མཐའ་མ་དེ་ལ་ཡ་ནི་སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་ཨ་ནི་ལོ་གཉིས་དང་ཕྱེད་ཀ་གཉིས་པ་དེ་ཨ་ནི་བོད་མི་མང་སྤྱི་འཐུས་སྐུ་ངོ་པད་མ་འབྱུང་གནས་ལགས་ལ་ཡ་ཨ་ནི་རྒྱལ་ཁ་ཐོབ་པ་དེ་ལ་ཡ་ཨ་ནི་འོས་བསྡུ་ལས་ཁུངས་ཐོག་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་དེ་རིང་གི་བོད་མི་མང་སྤྱི་འཐུས་སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་དང་ད་ག་ནང་བཞིན་ཚོགས་གཙོ་གཞོན་པའི་འོས་བསྡུའི་ལས་དོན་འདི་གྱད་དེ་ད་གང་ལྟར་འོས་བསྡུ་ལས་ཁུངས་ཐོག་ནས་ཡང་ཚགས་ཚུད་པོ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། དེ་ལ་ཡང་དཀའ་རྙོག་དང་རྙོག་དྲ་ད་གང་ལྟར་འདི་འདྲའི་རིགས་གང་ཡང་བྱུང་ཡོད་མ་རེད། ལས་དོན་འཕར་མ་གནང་དགོས་ཡས་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ནི་འོས་འཕེན་བྱས་ཨ་ནི་འདྲ་མཉམ་བྱུང་བའི་གནད་དོན་ཅིག་ཆགས་པ་རེད་མ་གཏོགས་འདི་སྡུག་ག་དེ་འདྲ་གང་ཡང་བྱུང་ཡོད་མ་རེད་ཟེར་བྱས་མ་འགྲེལ་བཤད་ཞུས་པ་ཡིན་ན་མ་འགྲིག་ཡས་གང་ཡང་ཡོད་མ་རེད་བསམ་གྱི་འདུག།